༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་ཡོང་བར་ངེས་པར་དུ་ནང་སེམས་ཀྱི་ཞི་བདེ་ནས་འགོ་བརྩམ་དགོས་པ་བཀའ་གནང་བ། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་ཆོས་འཕེལ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་འདུག། ཨ་རིའི་NBA་སིལ་སྤོལ་རྩེད་འགྲན་པ་ཞིག་གིས་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་བར་རྒྱ་ནག་ནང་དུ་སྤྱི་དམངས་ཁྲོད་སྡང་ཟུག་དང་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་9་པའི་ཚེས་18་དང་ཕྱི་ལོ་2021་ཕྱི་ཟླ་10་པའི་ཚེས་23་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་དུས་རབས་འགའ་ཤས་ཀྱི་ནང་བྱམས་བརྩེ་གོང་འཕེལ་གཏོང་རྒྱུའི་ཐད་འཐུས་ཤོར་ཕྱིན་པའི་དབང་གིས་དམག་འཁྲུག་དང་དྲག་སྤྱོད་རིགས་མང་པོ་བྱུང་བཞིན་ཡོད་ན་ཡང་། འགྲོ་བ་མི་ཚང་མར་ཞི་བདེ་དགོས་ཀྱི་ཡོད་པ་དང་ཞི་བདེའི་མཐར་ཐུག་གི་འབྱུང་རྩ་ནི་ང་ཚོའི་སེམས་དེ་ཡིན་པས། ཞི་བདེ་ཡོང་བ་ལ་ངེས་པར་དུ་ནང་སེམས་ཀྱི་ཞི་བདེ་ནས་འགོ་བརྩམ་དགོས་པ་དང་། དེ་ལྟར་ཉམས་ལེན་བྱས་ཚེ། ང་ཚོ་འགྲོ་བ་མིའི་གཅེན་གཅུང་དབར་ལ་བྱམས་བརྩེ་ལྡན་པའི་འབྲེལ་བ་བཟང་པོ་ཞིག་བསྐྲུན་ཐུབ་རྒྱུ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཇར་སི་ནང་རྟེན་གཞི་བྱས་པའི་རྒྱལ་ཡོངས་འགོ་ཁྲིད་ནུས་པ་སྐྱེད་སྲིང་གི་སྤྱི་ཚོགས། The National Society of Leadership and Success ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་20་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So now everybody want peaceful world. འདས་པའི་དུས་རབས་འགའི་ནང་བྱམས་བརྩེ་གོང་འཕེལ་གཏོང་རྒྱུའི་ཐད་འཐུས་ཤོར་ཕྱིན་པའི་དབང་གིས་དམག་འཁྲུག་དང་དྲག་སྤྱོད་རིགས་མང་པོ་ཞིག་བྱུང་ཡོད། འགྲོ་བ་མི་ཚང་མ་ཞི་བདེ་དགོས་ཀྱི་ཡོད། ཞི་བདེའི་མཐར་ཐུག་གི་འབྱུང་རྩ་ནི་ང་ཚོའི་སེམས་དེ་ཡིན་པས། འཛམ་གླིང་ཞི་བདེ་ནི་ངེས་པར་དུ་ནང་སེམས་ཀྱི་ཞི་བདེ་ནས་འགོ་བརྩམ་དགོས་པ་དང་། དེ་ལྟར་ཉམས་ལེན་བྱས་ཚེ། ང་ཚོའི་འགྲོ་བ་མིའི་གཅེན་གཅུང་དབར་བྱམས་བརྩེ་ལྡན་པའི་འབྲེལ་བ་བཟང་པོ་ཞིག་བསྐྲུན་ཐུབ་ཅེས་བཀའ་གནང་སོང་། ཡང་སྐབས་དེར་གོང་ཞུས་ཚོགས་པ་དེ་ནི་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་གྷེ་རི་ཊུ་རེག་ལགས་ཀྱིས། ང་ཚོ་ཚོགས་པའི་དམིགས་ཡུལ་གཙོ་བོ་ཞིག་ནི་བཟང་སྤྱོད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་གནང་རྒྱུ་དེ་ཡིན་པ་དང་། ངས་དྲི་བ་ཞུ་རྒྱུར། མི་མང་པོ་ཞིག་ལ་ངོས་ཀྱི་ཚོགས་པའི་བརྒྱུད་ནས་འོད་སྟོང་ལྡན་པའི་མདུན་ལམ་ཞིག་ཇི་ལྟར་བསྐྲུན་དགོས་པ་དང་། དོན་སྙིང་ལྡན་པའི་མི་ཚེ་སྐྱེལ་ཐབས་སྐོར་བཀའ་སློབ་ལམ་སྟོན་གནང་རོགས་ཞེས་བཀའ་འདྲི་ཞུས་སྐབས། No human individual survive without a human community. འགྲོ་བ་མིའི་སྤྱི་ཚོགས་དེ་མེད་པ་ཡིན་ན། མི་བྱེ་བྲག་པ་སོ་སོ་འཚོ་གནས་བྱེད་མི་ཐུབ། ང་ཚོ་ཚང་མ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་ཆ་ནས། རང་ཉིད་ཀྱི་འཚོ་གནས་དེ་ཡང་ཡོངས་སུ་རྫོགས་པ་སྤྱི་ཚོགས་ལ་བརྟེན་ཡོད་པས། སྤྱི་ཚོགས་ནི་རང་ཉིད་ལ་ཡིད་ཆེས་འཕེར་བར། རང་ཉིད་ལ་ངེས་པར་དུ་བཅོས་མིན་གྱི་མཛའ་བརྩེ་དང་བྱམས་བརྩེ་རང་བཞིན་གྱི་བསམ་བློའི་རིགས་དགོས་གལ་ཆེ་ཞིང་། ལྷག་པར་དུ་འགྲོ་བ་མི་ཚང་མ་སྐྱེས་མ་ཐག་ཏུ་མ་ཡི་བྱམས་བརྩེའི་བརྒྱུད་ནས་གསོ་སྐྱོང་བྱས་ཡོད་པས། ཚང་མའི་རྒྱུད་ལ་བྱམས་བརྩེའི་ས་བོན་དེ་ཡོད། དེར་བརྟེན་ང་ཚོས་ངེས་པར་དུ་བྱམས་བརྩེ་དང་ནང་སེམས་ཞི་བདེ་བསྐྲུན་ཐབས་ལ་འབད་དགོས། འོན་ཀྱང་དེང་གི་ཤེས་ཡོན་ལམ་ལུགས་ནང་བྱམས་བརྩེ་ཡི་གལ་གནད་ཐོག་དེ་ཙམ་གྱི་དོ་སྣང་མེད་པར། ཕྱིའི་དངོས་པོ་ཡར་རྒྱས་ལ་དོ་གལ་ཆེ་བ་འཛིན་གྱི་ཡོད་པ་དེ་ཡིས་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་ལ། ཇི་ཙམ་གྱིས་རང་གཅེས་འཛིན་གྱི་བསམ་བློ་གཏོང་བ་ཡིན་ན། དེའི་རྐྱེན་པས་རང་གི་བསམ་བློ་དེ་ཡང་ཧ་ཅང་གི་གུ་དོག་པོ་ཆགས་ཀྱི་ཡོད་པ་བཀའ་གནང་སོང་། ཡང་སྐབས་དེར་ཨི་ལི་ནོའི་སི་གཙུག་ལག་སློབ་ཆེན་ནང་སློབ་གཉེར་གནང་བཞིན་པ་ཧྥེ་ཐི་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྱེད་ཉིད་མི་ཚེ་ནང་ཀུན་སློང་བཞེས་མྱོང་ཡོད་དམ། གལ་ཏེ་བཞེས་མྱོང་ཡོད་ན། ཁྱེད་ཉིད་ནས་སྟངས་འཛིན་ཇི་ལྟར་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུས་སྐབས། When I was young, of course, sometimes you see, anger, but gradually I train. ངོས་རང་ཆུང་དུས་སྐབས་རེ་ཁོང་ཁྲོ་ལངས་པ་སོགས་བྱུང་མྱོང་། འོན་ཀྱང་ཕྱིས་སུ་རིམ་པས་རང་ཉིད་ཀྱི་སེམས་ལ་སྦྱོང་བརྡར་སྤྲོད་པ་དང་། ཁོང་ཁྲོ་ཟེར་བ་དེ་ཕན་ཐོགས་མེད་པ་མྱོང་ཚོར་བྱུང་། སོ་སོར་དཀའ་ངལ་འཕྲད་པའི་སྐབས་རང་བཞིན་གྱིས་ཁོང་ཁྲོ་ཡོང་གི་ཡོད་པ་མ་ཟད། ཁོང་ཁྲོས་རྐྱེན་པས་དཀའ་ངལ་དེ་ཡང་ཆེ་རུ་འགྲོ་ཉེན་ཡོད། དེར་བརྟེན་དཀའ་ངལ་ག་འདྲ་ཞིག་ཡིན་རུང་བྱམས་བརྩེའི་བརྒྱུད་ནས་སེལ་ཐབས་གནང་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད། ལྷག་པར་དུ་སོ་སོའི་དགྲ་བོའི་བྱ་སྤྱོད་ལ་བརྟེན་ནས་ཁོང་ཁྲོ་ལངས་པ་སོགས་ཡོང་གི་ཡོད་པ་དེར་སྙིང་རྗེ་དང་བཟོད་སྒོམ་ཉམས་ལེན་བྱེད་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་ཅེས་བཀའ་གནང་སོང་། གཞན་ཡང་རྒྱལ་ཡོངས་འགོ་ཁྲིད་ནུས་པ་སྐྱེད་སྲིང་གི་སྤྱི་ཚོགས། The National Society of Leadership and Success ཞེས་པའི་ཚོགས་པ་དེ་ནི་ཕྱི་ལོ་2001་ལོར་ཨ་མི་རི་ཀར་གསར་འཛུགས་གནང་བ་ཞིག་ཡིན་འདུག་པ་དང་། ཚོགས་པ་དེར་ཡན་ལག་70་ལྷག་དང་ཚོགས་མི་ས་ཡ་1་དང་འབུམ་4་ཙམ་ཡོད་པ་མ་ཟད། ཨ་རིའི་ནང་འགོ་ཁྲིད་དང་འབྲེལ་བའི་སློབ་ཕྲུག་ཚོགས་པ་ཆེ་ཤོས་གྲས་ཤིག་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཉེ་ལམ་སྤྱི་ཟླ་10་པའི་ཚེས་ཤར་ལ་རང་ལོ་34་སོན་པ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་ཆོས་འཕེལ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་ཀྱང་། འཛིན་བཟུང་བྱས་པའི་རྒྱུ་རྐྱེན་དང་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་མེད་པ། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་ཉམས་ཞིབ་པ་བློ་བཟང་ཡེ་ཤེས་ལགས་དང་ཀ་ཉག་ཚེ་རིང་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་འདུག་ལ། བློ་བཟང་ཆོས་འཕེལ་ལགས་ དེ་སྔོན་2008ལོར་ལྷ་ས་ནས་ཐེངས་གཅིག་འཇུ་བཟུང་བྱས་པ་དང་། ཕྱི་ལོ་2011ལོར་རྔ་པ་ཁུལ་ནས་འཛིན་བཟུང་གིས་ཟླ་བ་4ལྷག་རེ་བཀག་ཉར་བྱས་མྱོང་ཡོད་མཁན་ཞིག་ཡིན་འདུག། ཁོང་གི་ཕ་ཡུལ་ནི་རྔ་སྲིབ་ཀ་ཉག་སྡེ་བའི་རུ་པ་ཚང་གི་ཕ་མིང་ལ་རི་ཁོ་དང་། མ་མིང་ལ་ཚེ་རིང་སྐྱིད། སྤུན་བཞི་ཡོད་པའི་ཁོངས་ནས་གསུམ་པ་དེ་ཡིན་པ་དང་། ཆུང་དུས་ནས་རྔ་པ་ཀིརྟི་དགོན་པར་ཆོས་ཞུགས་གནང་ཞིང་། དགོན་པ་གཞུང་གི་གློག་ཀླད་སྡེ་ཚན་གྱི་ལས་བྱེད་དང་པར་པ་ཡིན་པ་མ་ཟད། ཁོང་སྒེར་གྱི་ངོས་ནས་རྒྱུན་དུ་ཡུལ་ལྗོངས་སོགས་པར་ལེན་བྱེད་རྒྱུར་ཧ་ཅང་དགའ་པོ་ཡོད་མཁན་ཞིག་ཡིན་པ་དང་། བོད་ནང་ཁུལ་གྱི་པར་ལེན་སྒྱུ་རྩལ་འགྲན་བསྡུར་ཁ་ཤས་ནང་དུ་ཞུགས་ཏེ། བྱ་དགའ་ཨང་དང་པོ་སོགས་ཐེངས་འགའ་ཤས་ཐོབ་མྱོང་ཡོད་མཁན་ཞིག་ཀྱང་ཡིན་པ་རེད། གཞན་ཡང་ཟླ་བ་འདིའི་ཚེས་ཤར་ཙམ་ལ་རྔ་པ་ཀིརྟི་དགོན་པའི་གྲྭ་གཞན་འགའ་ཤས་ཀྱང་འཛིན་བཟུང་བྱས་ཡོད་ཚོད་འདུག་ཀྱང་། མཚན་དང་ཕ་ཡུལ་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་མེད་པ་རེད་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གསར་པ་རུ་ཤིན་ཅང་ནང་དུ་དྲག་གནོན་བྱེད་མཁན་གྱི་གཏེ་དཔོན་དུ་ངོས་འཛིན་བྱས་པའི་མི་ཞིག་ལ་བསྐོ་བཞག་བྱས་ཡོད་པ་རེད། དེའི་ཐད་ཨ་རི་དང་ཁ་ན་ཌ། ཡུ་རོབ་མཐུན་ཚོགས་དང་དབྱིན་ཡུལ་སོགས་ཀྱིས་དོ་སྣང་བྱེད་ཀྱི་ཡོད་པ་མ་ཟད། ཨ་རིའི་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་དཔོན་རིགས་ཚོར་འགན་འཁྲི་ལྡན་པ་བཟོ་རྒྱུ་ཡིན་པ་གསུངས་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཚོགས་གཙོ་ཇིམ་མེག་གྷ་ཝན་མཆོག་གིས། རྒྱ་ནག་གི་བྱ་སྤྱོད་དེ་ནི་ཨ་མི་རི་ཀའི་གཞུང་ལ་སྣང་ཆུང་ཁྱད་གསོད་བྱས་པ་ཞིག་ཡིན་པ་གསུངས་འདུག། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་10པའི་ཚེས་19ཉིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཡིན་ཅིན་ཟེར་བ་འགྱུར་བ་བཏང་སྟེ། དེའི་ཚབ་ཏུ་རྒྱ་ནག་གི་ནང་དུ་དབང་སྒྱུར་དྲག་གནོན་ཆེ་ཤོས་ཀྱི་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཧན་མི་རིགས་ཡིན་པ་ཝང་ཆུན་ཁྲེན་ཟེར་བ་བསྐོ་བཞག་བྱས་འདུག། ད་རེས་གནད་དོན་འདི་དང་འབྲེལ་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་བཀའ་ལན་ཞིག་གནང་བྱུང་བ་དེའི་ནང་། ད་ལྟའི་ཨ་རིའི་གཞུང་འཛིན་ངོས་ནས་བོད་ཀྱི་གནད་དོན་དེ་གལ་འགངས་ཤིག་ལ་ངོས་འཛིན་གནང་གི་ཡོད་ཅེས་དང་། ཡང་ཨ་རིའི་གཞུང་གི་ངོས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་རྣམས་ཀྱིས་དེ་ལྟར་འགན་འཁྲི་རྩད་འདེད་བྱེད་རྒྱུ་ཡིན་པ་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་པའི་ཉེས་འཛུགས་འོག་བོད་མི་བཙན་གནོན་དང་བཙོན་དུ་བཅུག་པ་རྣམས་ལ་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་ཞུ་གི་ཡོད་ཅེས་འཁོད་འདུག། གཞི་རྩའི་ཝང་ཅུན་ཁྲེང་ནི་དེ་སྔ་ཕྱི་ལོ་2020ལོའི་སྤྱི་ཟླ་9པའི་ནང་ཡུ་གུར་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་དང་། ཡང་ཡུ་གུར་ཐོན་སྐྱེད་འཛུགས་སྐྲུན་དམག་སྡེའི་འགོ་གཙོ་དང་ཆབ་སྲིད་འགོ་ཁྲིད་སོགས་ཀྱི་འགན་འཁུར་ཡོད་པ་དང་། འདི་ལོ་སྤྱི་ཟླ་3པའི་ནང་ཨ་རི་དང་ཁ་ན་ཌ། དབྱིན་ཡུལ་དང་ཡུ་རོབ་མཐུན་ཚོགས་ནས་ཤིན་ཅང་ནང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སེམས་འཚབ་དང་འབྲེལ་ནས། རྒྱ་ནག་གིས་དེ་འབྲེལ་གྱི་བྱ་སྤྱོད་མཚམས་འཇོག་དང་། ཁྲིམས་མེད་ལུགས་མེད་ཀྱིས་བཀག་སྐྱིལ་བྱས་པའི་མང་ཚོགས་རྣམས་གློད་གྲོལ་དགོས་པ། ཡང་ལྷག་པར་དུ་རྒྱ་ནག་ནས་ཕྱི་གསལ་ནང་གསལ་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་འགན་འཁུར་དགོས་པ། ཤིན་ཅང་ནང་རྒྱལ་ཚོགས་ཀྱི་སྐུ་ཚབ་དང་གསར་འགོད་པ་བསྐོས་བཅུག་པ་སོགས། སྐབས་དེར་རྒྱ་རིགས་ཀྱི་དཔོན་རིགས་ཁག་ཅིག་ལ་སྲིད་དོན་གྱི་ཉེས་ཆད་བཀལ་ཡོད་པའི་ཁྲོད། ཝང་ཅུན་ཁྲེན་དེ་ཡི་ཁྲོད་ཀྱི་གཅིག་ཆགས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ནས། ཝང་ཅུན་ཁྲེན་ནི་ཤིན་ཅང་གི་ཁུལ་དུ་དྲག་གནོན་གྱི་སྲིད་ཇུས་ལག་བསྟར་གྱིས་མི་རིགས་སྡེབ་གསོད་སོགས་ཀྱི་ནག་ཉེས་དང་འབྲེལ་ནས། ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཡིན་ཞིང་། ད་རེས་རྒྱ་ནག་གཞུང་གིས་ཁོང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་ཡོད་པ་འདིར་ཧ་ཅང་བློ་འཚབ་ཆེན་པོ་ཡོད་གསུངས་པ་དང་། གཞི་རྩའི་ཝང་ཅུན་ཁྲེན་གྱི་གནས་སྤར་འདི་དེ་སྔ་ཁོང་ལ་ཨ་མི་རི་ཀའི་གཞུང་ནས་ཨ་རིའི་ནང་འགྲོ་སྐྱོད་བཀག་སྡོམ་བྱས་པའི་རྒྱ་ནག་གི་དཔོན་རིགས་མིང་གཞུང་ཁྲོད་ཡོད་པ་དེ་ལ་རྩིས་མེད་ཀྱི་རྣམ་པ་སྟོན་ཐབས་བྱས་ཡིན་ན་ཡང་། ཁོང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དུ་བསྐོ་གཞག་བྱས་རྗེས། བོད་ཁུལ་དུ་དྲག་གནོན་གྱི་སྲིད་ཇུས་ལག་བསྟར་གང་བྱེད་སྲིད་པ་དེ་ལ་དེ་བས་བློ་འཚབ་ཆེ་བ་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གིས་བོད་ས་བཙན་བཟུང་བྱས་ནས་མི་ལོ་60ལྷག་འགྲོ་བཞིན་ཡོད་ཀྱང་། ད་ལྟའི་བར་དུ་བོད་མི་ཞིག་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དུ་བསྐོ་གཞག་བྱེད་མ་ཐུབ་པ་དེ་ཡིས། རྒྱ་ནག་གིས་དུས་ད་ལྟའི་བར་དུ་བོད་མི་རྣམས་ཀྱི་ཡིད་སེམས་འགུག་ཐབས་མེད་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་ལུང་འདྲེན་གྱིས། རྒྱ་ནག་གིས་མུ་མཐུད་དུ་བོད་ཁུལ་དུ་དྲག་གནོན་གྱི་སྲིད་ཇུས་ལག་བསྟར་བྱེད་རྒྱུ་ཡིན་པ་མངོན་གསལ་གནང་འདུག། རྩ་བའི་ཝང་ཅུན་ཁྲེང་ནི་ཕྱི་ལོ་1963ལོར་རྒྱ་ནག་ཧྲན་ཏུང་ལིན་ཤེ་ཞེས་པར་སྐྱེས་པ་དང་། ཕྱིས་སུ་ཧྲན་ཏུང་སློབ་ཆེན་གྱི་སྤྱི་ཚོགས་རིང་ལུགས་སྡེ་ཚན་དུ་སྤྱི་ཚོགས་རིང་ལུགས་ཆེད་ལས་སློབ་སྦྱོང་གནང་སྟེ། ཕྱི་ལོ་1987ལོ་ནས་དམར་ཤོག་ཚོགས་པའི་ཁྲོད་འཛུལ་ཞུགས་ཀྱིས་ལས་གནས་འདྲ་མིན་ཁྲོད་ལས་ཀ་བྱས་མྱོང་མཁན་ཞིག་རེད་འདུག། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་གར་བྱང་ཕྱོགས་ནུབ་བེང་གཱལ་དང་། འབྲས་ལྗོངས་མངའ་སྡེའི་ཁྱབ་ཁོངས་ས་གནས་ཁག་ཏུ་གཟའ་འཁོར་གཅིག་ལྷག་ཙམ་གྱི་ཕྱོགས་ཕེབས་གནང་བཞིན་ཡོད་པའི་དུས་སྐབས་འདིར། ས་གནས་མང་ཚོགས་དང་མཇལ་མོལ་གནང་ཡོད་ཅིང་། ཁ་ཐོར་བོད་མིའི་ས་གནས་ཁོངས་ནས་ཀ་རྡོར་སྒང་གསུམ་གྱི་ཁྱབ་ཁོངས་མཁར་ཤང་ལྟ་བུ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཟེངས་སུ་ཐོན་པའི་གནས་སྟངས་ཤིག་ཆགས་འདུག་ཅེས་དང་། བོད་མིའི་སྒྲིག་འཛུགས་ནས་ཉམ་ཐག་དང་འབྲེལ་བའི་འཚོ་སྣོན་རིགས་གཅིག་ཀྱང་ཞུ་མི་དགོས་པར་འཚོ་བ་རང་སྐྱོང་གི་སྐྱིད་སྡུག་ཅིག་ཆགས་ཡོད་པར་བསྔགས་བརྗོད་འོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་གིས་རྡོ་རྗེ་གླིང་ས་གནས་བོད་མི་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་འོག་ཤར་བསྐྱོད་གནང་དང་གནང་མུས་ལ་བསྔགས་བརྗོད་དང་འབྲེལ། དེ་མུར་ལས་དོན་སྒྲུབ་དགོས་པ་གསུངས་ཤིང་། བོད་སྤྱི་ཡི་ལས་དོན་འདི་མང་གཙོའི་འགོ་ཁྲིད་གཅིག་པུས་གནང་ཐུབ་རྒྱུ་ཞིག་མིན་པས། འགོ་ཁྲིད་དང་མང་ཚོགས་ཚང་མས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་གནང་དགོས་པ་ཞིག་ཡིན་པ་གསུངས་ཡོད་པ་རེད། ཚང་མ་ལོག་ང་ཚོ་ལས་བྱེད་དང་བཀའ་བློན་དང་སྲིད་སྐྱོང་དང་ཚང་མ་ལོག་ཧ་རུ་པུ་རུ་བྱས་པ་ཡིན་ན་ནུས་པ་ཡག་པོ་ཐོན་གྱི་རེད། འཛིན་སྐྱོང་གི་ག་ཚོད་མོ་ག་ཚོད་ཡག་པོ་བྱེད། ང་ཚོས་དཔེར་ན་རྡ་རམ་ས་ལ་ནས་འཆར་གཞི་སྲིད་ཇུས་ཡག་པོ་བཏིང་། འཆར་གཞི་ཡག་པོ་ཞེ་པོ་ཅིག་བང་བསྒྲིགས་བྱས། དེའི་འོག་ནས་ལས་འཆར་འདྲ་པོ་དེ་འདྲ་བཟོས་ནས་མར་ཕྱིན་པ་ནས་ས་གནས་ནས་འགན་འཁྱེར་མཁན་ཚོས་ཏག་ཏག་མ་འཁྱེར་བ་ཡིན་ན་ཡོང་ཡ་ཡོད་མ་རེད། གལ་ཁོ་གྲུབ་འབྲས་ཐོན་གྱི་མ་རེད། དེ་ཡིན་ཙང་ད་གིན་ཁྱེད་རང་ཚོས་དེ་གསུང་ཡ་དེ་རེད། རྡ་རམ་ས་ལ་འཁྲུག་ཆ་དོད་པོ་འདུག་རེད་བ། དེ་ཡིན་ཙང་ད་ཁ་སང་ང་རང་ངོས་ནས་སྲིད་སྐྱོང་གི་འོས་ལངས་པའི་སྐབས་ལ་ཕྱིན་ནས་ངས་དེ་དུས་ནས་ཞུས་ཡོད། ང་ཚོའི་སྤྱི་ཚོགས་ནང་མཐུན་པོ་ཡོང་དགོས་ཀྱི་ཡོད་ན་མགོ་ནས་ཕྱིན་ནས་མར་མཐུན་པོ་ཡོང་དགོས་ཀྱི་རེད། དེའི་ཆེད་དུ་ང་ཚོའི་ངོས་ནས་ག་རེ་བྱེད་ཀྱི་ཡིན་ན་བྱེད་ཀྱི་ཡིན། བྱས་ཙང་འདི་དམ་བཅའ་བཞག་པ་ནང་བཞིན་བྱས་ནས་ཡ་གི་རྡ་རམ་ས་ལ་སླེབས་བྱས་ཁྲིམས་དཔོན་རྣམ་པ་གསུམ་རྩ་ལ་བཅར་བ་ཡིན། བཀའ་ཤག་སྐབས་16པའི་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་མཉམ་དུ་འབྲེལ་བ་བཞག་སྟངས་ག་འདྲས་བཞག་གི་ཡིན་མེད། ནུས་པ་མཉམ་སྤུངས་ག་འདྲས་བྱེད་ཀྱི་ཡིན་མེད། དེ་ཚོ་ཆ་ཚང་ཅིག་སྙན་སེང་ཞུས་པ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱི་ཟླ་10པའི་ཚེས་18ནས་ཚེས་26བར་ཀ་རྡོར་སྒང་གསུམ་ཁུལ་དང་ར་ཝང་ལ་ཀུན་ཕན་གླིང་། སོ་ན་ད་བཀྲ་ཤིས་གླིང་དང་ཁྱབ་ཁོངས་བོད་མིའི་གནས་སྡོད་ས་ཁུལ་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པ་རེད། སྤྱི་ཟླ་10པའི་ཚེས་19ཉིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་མཐོ་ཤོས་ཝུ་ཡིན་ཇི་ཟེར་བ་འགྱུར་བ་བཏང་བའི་རྗེས། ཁོ་པའི་ཚབ་ཏུ་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཝང་ཅུན་ཀྲེང་ཟེར་བ་བསྐོ་བཞག་བྱས་པར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འཚབ་ཡོད་པ་བརྗོད་འདུག་ལ། གནད་དོན་ཉམས་ཞིབ་པ་ཚོས་འདི་ནི་རྒྱ་ནག་གཞུང་གིས་བོད་ནང་དུ་མུ་མཐུད་དམ་དྲག་གི་སྲིད་བྱུས་བཟུང་རྒྱུའི་སྔོན་བརྡ་བཏང་བ་ཞིག་ཡིན་པར་བརྗོད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་སྔ་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་འཛིན་གཞོན་པ་བྱས་མྱོང་མཁན་ཝང་ཅུན་ཀྲེང་ཕྱི་ལོ་2021ལོ་ཡི་ཕྱི་ཟླ་10པའི་ཚེས་19ཉིན་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་བཞག་གནང་ཡོད་པ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཝང་ཅུན་ཀྲེང་ནི་རྒྱ་ནག་དམར་ཤོག་ཚོགས་པར་ཧ་ཅང་གི་དགའ་མོས་བྱེད་མཁན་ཞིག་ཡིན་པའི་ཁར། ཞི་ཅིན་ཕིང་གི་ལྟ་བ་ལངས་ཕྱོགས་དང་མཐུན་པའི་རྒྱ་ནག་གི་འགོ་ཁྲིད་ཅིག་ཡིན་པ་མ་ཟད། མ་འོངས་པར་རྒྱལ་ཡོངས་འཐུས་མི་ཚོགས་ཆེན་སྐབས་ཞི་ཅིན་ཕིང་ཁོང་རང་གི་དབང་ཚད་དེ་དག་མུ་མཐུད་གནས་རྒྱུའི་ཆེད་དུ་ཁོང་རང་ཉིད་དང་འབྲེལ་བ་ཡོད་པའི་མི་སྣ་དེ་དག་ཇུས་འགོད་བྱེད་ཀྱི་ཡོད་པ་ཚོད་དཔག་གནང་གི་འདུག་ལ། འདས་པའི་ལོ་རྒྱུས་ལ་གཞིགས་ན། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་བྱས་མྱོང་མཁན་དང་བོད་མིར་དྲག་གནོན་བྱེད་མཁན་རྒྱ་ནག་གི་དཔོན་རིགས་དེ་དག་རིམ་པས་རྒྱ་ནག་གི་དཔོན་པོ་མཐོན་པོའི་རིགས་ཆགས་འགྲོ་གི་ཡོད། གང་ལྟར་ཡང་ཝང་ཅུན་ཀྲེང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་བཞག་བྱས་པ་དེ་ཡིས་འབྱུང་འགྱུར་བོད་ཀྱི་ཆོས་དང་རིག་གཞུང་ཐོག་དམ་དྲག་ཇེ་ཆེར་བཏང་སྲིད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ཁོ་རང་གི་ལོ་རྒྱུས་དང་དེ་ཚོ་ཕ་རིང་དང་དེ་ཚོ་བལྟས་ན་དམ་དྲག་བྱེད་མཁན་དེ་མིན་འགྲོ་བསམ་གི་འདུག། དེ་འདྲ་བྱས་འདུག། ད་ལྟ་གི་དེ་ཝུ་ཡིན་ཅེ་དེ་དང་དེ་ནང་བཞིན་གྱི་བོད་རང་སྐྱོང་ལྗོངས་ད་ལྟ་དམ་དྲག་བྱེད་བཞིན་པ་དེ་ཐོག་ལ་ཆོས་དང་རིག་གཞུང་དེ་དམ་དྲག་བྱེད་ཡ་དང་། ལྷག་པར་དུ་ཆོས་ལུགས་དེ་སྤྱི་ཚོགས་རིང་ལུགས་བསྟུན་དགོས་ཟེར་དེ་དེ་ཚོ་སྐོར་ལ་དམ་དྲག་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་ཕལ་ཆེར་ཚོད་དཔག་བྱས་ན་དེ་ཕལ་ཆེར་ཞེ་དྲག་ནོར་སྲིད་ཡ་མེད་པ་ཚོད་དཔག་བྱེད་ཆོག་ཡ་ཞིག་རེད་བསམ། ཡང་ཝང་ཅུན་ཀྲེང་ནི་དེ་སྔོན་ཕྱི་ལོ་2019ལོ་ནས་ཡུ་གུར་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་རྒྱུན་ལས་དང་། ཕྱི་ལོ་2020ལོ་ནས་ཡུ་གུར་རང་སྐྱོང་ལྗོངས་ཀྱི་ཏང་སྲིད་དམག་གསུམ་གྱི་ལས་ཁུར་ཞུས་འདུག་ཅིང་། སུའེ་ཏེན་རྒྱལ་ཁབ་ནང་གནས་སྡོད་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་དིལ་ཤཱད་རི་ཤིད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། 在他当这个政法委书记的这个期间， དེ་སྔ་ཝང་ཅུན་ཀྲེང་ཤར་ཏུར་ཀི་སི་ཐན་གྱི་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་དང་དམར་ཤོག་ཚོགས་པའི་དྲུང་ཆེ། དམག་དཔུང་གི་དབང་ཆ་བཅས་དབང་འཛིན་བྱས་པའི་སྐབས། ཡུ་གུར་མི་རིགས་ཀྱི་འགྲོ་འདུག་རང་དབང་དང་བསམ་བློའི་རང་དབང་བཅས་ལ་དམ་དྲག་སྟངས་འཛིན་ནན་པོ་དང་། དྲག་གནོན་འཇིགས་སྐུལ་སུན་གཙེར་ཚབས་ཆེན་བྱས་ཡོད་པ་མ་ཟད། ཁོང་ནི་ཡུ་གུར་མི་རིགས་རྩ་གཏོར་གཏོང་མཁན་གྱི་ཁྲིམས་འགལ་ཅན་གྱི་མི་ཞིག་ཡིན་པས། ཨ་མི་རི་ཀ་དང་དབྱིན་ཡུལ། ཁ་ན་ཌ་དང་ཡུ་རོབ་སྤྱི་མཐུན་བཅས་ནས་ཁོང་ལ་དམ་དྲག་ཉེས་ཆད་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་ཝང་ཅུན་ཀྲེང་ཚུད་པའི་རྒྱ་ནག་གི་དཔོན་རིགས་ཁག་ཅིག་ནག་ཉེས་ཅན་ལ་ངོས་འཛིན་བྱས་པ་དེ་ད་རེས་རྒྱ་ནག་གཞུང་ཕྱོགས་ནས་སྣང་མེད་དུ་བཏང་གི་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་མཚོན་ཆེད་དུ་ཡིན་སྲིད་པ་འགྲེལ་བརྗོད་གནང་གི་འདུག། ད་རྒྱལ་སྤྱི་གི་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དང་རྒྱལ་སྤྱི་ལ་དོ་སྣང་བྱེད་ཡ་དེ་ལ་ཡ་མེད་ཡིན་པ། བརྩི་གི་མིན། ཁྱོད་ཚོ་གི་དེ་ཁོ་ལ་ནག་ཉེས་རེད་ཟེར་ན་ངས་ཁོ་བོད་རང་སྐྱོང་ལྗོངས་ཀྱི་ཚོགས་གཙོར་བསྐོ་ཡ་ཡིན་ཟེར་ཡ་བྱུང་བ། དེ་འདྲ་གི་བརྡ་ལན་ཅིག་བསྟན་པ་ཅིག་ལ་ངོས་འཛིན་བྱས་པ་ཡིན་ནོ་མ་འགྲིག་པ་ཨེ་ཡོད་ན་བསམ་འདུག། ཡང་སུའེ་ཏེན་རྒྱལ་ཁབ་ནང་གནས་སྡོད་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་དིལ་ཤཱད་རི་ཤིད་ལགས་ཀྱིས། 中国政府始终认为 རྒྱ་ནག་གཞུང་གིས་བོད་མི་རིགས་དང་ཡུ་གུར་མི་རིགས་གཉིས་ནི་གཅིག་མཚུངས་སུ་རྒྱ་ནག་རྒྱལ་ཁབ་ཀྱི་དགྲ་བོ་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཡུ་གུར་མི་རིགས་རྩ་མེད་དང་སྡེབ་གསོད་གཏོང་བའི་སྲིད་བྱུས་ལག་བསྟར་བསྒྲུབས་པ་དང་བསྟུན། སྲིད་བྱུས་དེ་ཚོ་ལག་ལེན་བསྟར་མཁན་གྱི་འགོ་ཁྲིད་ཁག་བོད་དུ་ཆེད་གཏོང་གིས་བོད་ཀྱི་བདེ་སྡུག་ལས་དབང་དེ་ཡང་ཡུ་གུར་མི་རིགས་དང་འདྲ་བར་འཆར་གཞི་དང་དམིགས་ཡུལ་ལྡན་པའི་སྒོ་ནས་ཆབ་སྲིད་དྲག་གནོན་བྱ་འཆར་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཝང་ཅུན་ཀྲང་ནི་ཧྲན་ཏུང་སློབ་ཆེན་གྱི་སྤྱི་ཚོགས་རིང་ལུགས་སྡེ་ཚན་དུ་སྤྱི་ཚོགས་རིང་ལུགས་ཆེད་ལས་སློབ་སྦྱོང་གནང་ཡོད་པ་དང་། ཕྱི་ལོ་1987་ལོ་ནས་དམར་ཤོག་ཚོགས་པའི་ནང་འཛུལ་ཞུགས་བྱས་ཏེ། ཕྱི་ལོ་2005་ལོ་ནས་ཡུན་ནན་ཞིང་ཆེན་གྱི་མཐོ་རིམ་མི་དམངས་ཁྲིམས་ཁང་གི་འགོ་འཛིན་གཞོན་པ་དང་། ཕྱི་ལོ་2013་ལོ་ནས་ཧུའུ་པེ་ཞིང་ཆེན་དམར་ཤོག་ཚོགས་པའི་རྒྱུན་ལས་བྱས་མྱོང་ཡོད་འདུག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16་པའི་བོད་རྒྱ་འབྲེལ་མོལ་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་མི་ཡིན་ཞིང་། ཁོང་གིས་གཞི་རྩའི་ཆ་ནས་བོད་རྒྱ་འབྲེལ་མོལ་གནད་དོན་དེ་རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་ཁང་གིས་འགན་འཁུར་གྱི་ཡོད་པ་ལས། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོ་གནད་དོན་དེ་དང་ཐད་ཀར་འབྲེལ་བ་མེད་པ་ལྟ་བུ་རེད། འོན་ཀྱང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་བོད་རྒྱ་འབྲེལ་མོལ་ཡོང་བར་ཤུགས་རྐྱེན་ཏན་ཏན་སྤྲད་ཐུབ་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་། ཕྱི་ཟླ་10་པའི་ཚེས་20་ཉིན་ཧིན་བོད་མཛའ་འབྲེལ་ཚོགས་པའི་སྣེ་ཁྲིད་འོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ཅ་ན་ཀྱ་པུ་རི་ས་གནས་ནས་རྒྱ་ནག་གཞུང་ཚབ་ཉེ་འཁྲིས་བར་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་150་སྐོར་ཞིག་གིས་ཞི་བའི་གོམ་བགྲོད་གནང་སྟེ། ཕྱི་ལོ་1962་ལོའི་ཕྱི་ཟླ་10་པའི་ཚེས་20་ཉིན་རྒྱ་ནག་གིས་དེ་སྔོན་1954་ལོར་བཞག་པའི་པཱན་ཤིལ་ཞེས་རྒྱ་གར་དང་རྒྱ་ནག་དབར་གྲོས་མཐུན་དོན་ཚན་ལྔ་ཅན་གྱི་མཛའ་གྲོགས་ཀྱི་ཞི་བའི་མཉམ་གནས་ཀྱི་གྲོས་མཐུན་ལ་བརྩི་མེད་ཀྱིས། རྒྱ་གར་ས་ཐོག་ཏུ་བཙན་འཛུལ་གྱི་དམག་འཁྲུག་བྱུང་ནས་ལོ་59་འཁོར་བའི་དུས་དྲན་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། ལས་འགུལ་འདི་བརྒྱུད་དམག་འཁྲུག་ཁྲོད་འདས་གྲོངས་སུ་ཕྱིན་པའི་རྒྱ་གར་གྱི་དམག་མི་རྣམས་ལ་རྗེས་དྲན་ཞུས་པ་དང་སྦྲགས། ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་པང་ཀཇ་གོ་ཡལ་ལགས་ཀྱིས། རྒྱ་ནག་གིས་རྒྱ་གར་གྱི་ལ་དྭགས་ས་ཁུལ་གལ་ཝན་ཁུལ་དང་། འབྲུག་དང་རྒྱ་གར་ས་མཚམས་འཁེལ་བའི་འབྲོག་ལམ་ས་ཁུལ་དུ་ཧམ་འཛུལ་བྱེད་པའི་སྐབས། རྒྱ་གར་དམག་མི་ཡིས་ཡ་ལན་ནན་པོ་བྱས་ཡོད་པ་གསུངས་ཏེ། ད་ལྟའི་རྒྱ་གར་གྱི་སྟོབས་ཤུགས་འདི་1962་ལོ་དང་མི་འདྲ་བ་ཡོད་པ་རྒྱ་ནག་གིས་ཤེས་དགོས་པའི་སྐོར་ཉེན་བརྡ་བཏང་ཡོད་པ་རེད། ཉིན་མོ་འདིར་རྒྱ་གར་རྒྱལ་ས་ལྡི་ལི་ཙམ་མ་ཟད། རྒྱ་གར་གྱི་གྲོང་ཁྱེར་ཆན་དི་གར་དང་ཨ་ཝཱད། ཆ་ཏིས་གར། ཨམ་བྷ་ལ། ཆི་ཏོར་སོགས་ཧིན་བོད་མཛའ་འབྲེལ་ཚོགས་པའི་ཡན་ལག་ཚོགས་པ་ཁག་གིས་ཉིན་གྱི་དུས་གཅིག་ཏུ་ས་གནས་དེ་དག་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ། NBA་གི་རྩེད་འགྲན་པ་ཨེ་ནིས་ཀན་ཏར་ལགས་ཀྱིས། ནིའུ་ཡོག་ཏུ་བོད་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བརྙན་ལམ་བརྒྱུད། བོད་ཀྱི་བདག་པོ་བོད་མི་ཡིན་པ་དང་། རྒྱ་ནག་གཞུང་གིས་བོད་ལ་རང་དབང་སྤྲོད་དགོས་པ་སོགས་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་ཡོད་ཅིང་། བོད་མིའི་སྤྱི་ཚོགས་ཁྲོད་ནས་ཁོང་གིས་རྒྱབ་སྐྱོར་གནང་བར་དགའ་བསུའི་རྣམ་འགྱུར་ཤུགས་ཆེ་ཐོན་ཡོད་ཀྱང་། དེ་ལ་རྒྱ་ནག་གིས་དྲ་དམངས་ནས་སྐྱོན་བརྗོད་བྱས་པ་མ་ཟད། རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ཁོང་གི་སྐོར་ལ་གནས་ཚུལ་ཡོངས་རྫོགས་བཀག་སྡོམ་བྱས་ཡོད་པ་རེད། བསོད་ནམས་ལྷ་མོ་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། ཨ་རིའི་རྒྱལ་ཡོངས་ལག་རྩེད་སྤོ་ལོའི་ལྷན་ཚོགས་NBA་ཡི་རྩེད་འགྲན་པ་གྲགས་ཅན་ཨེ་ནེ་སི་ཁང་ཁྲེར་ཡིས་ཕྱི་ཟླ་8་པའི་ཚེས་24་ཉིན་ཊུའི་ཊར་དྲ་ལམ་དུ་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་དང་འབྲེལ་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་སྐར་མ་3་མན་ཙམ་ཞིག་སྤེལ་ཡོད་པའི་ནང་དུ། My message to the Chinese government is free Tibet. Tibet belongs to Tibetans. ངས་རྒྱ་ནག་གཞུང་ལ་བོད་རང་དབང་དང་བོད་ཀྱི་བདག་པོ་བོད་མི་ཡིན་ཞེས་བརྡ་ལན་གཏོང་གི་ཡོད། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་ནང་གི་བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལོངས་སུ་སྤྱོད་ཐུབ་ཀྱི་མེད་ཅེས་དང་། They are not allowed to study and learn their language and culture freely. བོད་ནང་གི་བོད་མི་ཚོར་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་སློབ་གཉེར་བྱེད་རྒྱུའི་ཐོབ་ཐང་མེད་ལ། འགྲུལ་བཞུད་ཀྱི་རང་དབང་དང་ཕྱི་ཡི་གནས་ཚུལ་ཉན་རྒྱུའི་རང་དབང་ཙམ་ཡང་མེད་པས་མ་ཚད། འདས་པའི་ལོ་ངོ་70་ཡི་རིང་དུ་རྒྱ་ནག་གཞུང་གིས་བོད་ཀྱི་གྲྭ་བཙུན་དང་ཤེས་ཡོན་པ། རྩོམ་པ་པོ་སོགས་མི་གྲངས་སྟོང་ཕྲག་མང་པོ་འཛིན་བཟུང་བཙོན་འཇུག་བྱས་ཏེ། ཆབ་སྲིད་ཀྱི་སློབ་གསོ་སྤྲོད་པ་སོགས་བོད་མིའི་ངོ་བོ་རྩ་མེད་གཏོང་བའི་བྱ་སྤྱོད་སྤེལ་བཞིན་པར་སྐྱོན་བརྗོད་གནང་འདུག། Did you know that simply owning a photo of the Dalai Lama in Tibet is grounds for arrest? བོད་ནང་གི་བོད་མི་ཚོས་གོང་ས་མཆོག་གི་སྐུ་པར་ཉར་བ་ཙམ་དང་། བོད་ཀྱི་རྒྱལ་དར་འཕྱར་བ་ཙམ་གྱིས་འཛིན་བཟུང་བཙོན་འཇུག་བྱས་པའི་གནས་སྟངས་འོག་ཡོད་པ་དང་། ད་བར་བོད་མི་150་ལྷག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་སོགས་ཤེས་པའི་ཐོག་ནས། ཁོང་གིས་བོད་དོན་རྒྱབ་སྐྱོར་གྱི་འབོད་སྒྲ་འདི་སྒྲོག་གི་ཡོད་ཅེས་སོགས་གསུངས་ཡོད་པ་རེད། ཨེ་ནེ་སི་ཁང་ཁྲེར་ཡིས་གོང་ཞུས་བརྙན་ཐུང་དེ་མ་སྤེལ་བའི་སྔ་ཉིན་མོ་དེ་ཕྱི་ཚེས་19་ཉིན། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་ཕེབས་ནས། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་སོགས་ཚོགས་པ་དང་སྤྱི་འཐུས་ཁག་ཅིག་གི་བོད་མི་ཁག་ཅིག་དང་ཐུག་འཕྲད་གནང་སྟེ། བོད་དོན་རྒྱུས་ལོན་གནང་ཡོད་པ་དང་། སྐབས་དེར་རྒྱ་ནག་གི་བཙོན་ཁང་ནང་འདས་གྲོངས་སུ་ཕྱིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་ཀྱི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་པའི་གི་ད་བོད་ནང་གི་བླ་མ་རྩ་ཆེ་པོ་དང་རྩོམ་པ་པོ། གླུ་བ། ད་སུ་ལ་ཅིག་ཏུ་ཡིན་ན་དགེ་རྒན་སུ་འདྲ་འདྲ་ཅིག་ཡིན་ན། ད་བོད་ཀྱི་ཆོས་དང་རིག་གཞུང་ལ་ཤ་ཚ་ཡོད་མི་ཅིག་དང་སེམས་ཤུགས་ཡོད་མི་དེ་འདྲ་ལ་རྒྱ་ནག་གཞུང་གིས་ཁ་ནོར་ལན་ཐོག་ཁ་ནོར་སེན་མོ་གཉིས་ནོར་ལན་ཐོག་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་བཟོ་འདུག། དེ་བཞིན་ད་ ད་དཔེ་བཟོ་ན་ད་མི་ཟླ་བརྒྱ་ཁ་ལ་ཅིག་རང་ལུས་མེར་སྲེག་བཏང་བ་རེད། ད་ཁོ་རང་གི་གཏོང་དགོས་རྒྱུ་མཚན་ཅི་རེད་ད་ལབ་ན། ང་རང་གི་ཉམས་མྱོང་ཐོག་ནས་ཁོ་ཚང་གི་དཀའ་སྡུག་འདི་དེ་འདྲ་གི་སྲིད་སྤྱི་ལ་ཞུ་ས་ལྟ་ས་མེད་དུས་སྐབས་སུ། ད་རང་ལུས་མེར་སྲེག་ཅིག་གཏོང་བ་ན་ཕྱི་ལོགས་འཛམ་བུ་གླིང་གི་མི་མང་ལ་དོ་སྣང་དང་མི་མང་གི་རྒྱབ་སྐྱོར་དེ་རག་ཆེད་དེ་འདྲ་བཏང་རེད་ལ་ངས་ཞུ་ཡ་ཡིན། ཨ་རིའི་NBA་ལག་རྩེད་སྤོ་ལོའི་རྩེད་འགྲན་པ་གྲགས་ཅན་ཨེ་ནེས་ཁཱན་ཊར་ཡིས་བོད་དོན་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་བའི་ཐད་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པ་དང་། ཡང་རྒྱ་ནག་གི་དྲ་དམངས་ཚོས་ཁོང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་དང་ཆབས་ཅིག་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དུ་ཁོང་གི་སྐོར་གྱི་གནས་ཚུལ་ཚང་མ་མེད་པར་བཟོས་ཡོད་པ་རེད་ལ། ཡང་འདིའི་ཐད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་ཡིས་རེས་གཟའ་ཕུར་བུའི་ཉིན་གྱི་རྒྱུན་ལྡན་གསར་འགོད་ལྷན་ཚོགས་ཀྱི་ཐོག་ཨེ་ནེས་ཁཱན་ཊར་ཡིས་བསྒྲགས་གཏམ་དེ་ནི་དོ་སྣང་དགོས་ཆེད་དུ་སྤེལ་བ་ཞིག་ཡིན་པས། དེ་ལ་ལན་འདེབས་བྱེད་རིན་མེད་ལུགས་བརྗོད་པ་དང་ཆབས་ཅིག་ཁོས་བོད་ལྗོངས་ཀྱི་འཕེལ་རྒྱས་དང་མདུན་ཕྱོགས་ལ་ཕྱི་ཕྱོགས་ཀྱིས་ནག་པོ་བཟོ་རྒྱུར་གདོང་ལེན་བྱེད་ཀྱི་མེད་ལུགས་བརྗོད་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་འདིའི་ཐད་ནས་གནས་ཚུལ་གང་ཡང་སྤེལ་མེད་ཀྱང་། གནད་དོན་དབྱེ་ཞིབ་པ་རྣམས་ཀྱིས། དེ་སྔ་ཕྱི་ལོ་2019་ལོར་ཨ་རིའི་ཧོ་སི་ཊོན་རོ་ཁེཊ་ལག་རྩེད་སྤོ་ལོའི་རུ་ཁག་གི་སྤྱི་ཁྱབ་འགན་འཛིན་ཌེལ་མོ་རི་ཡིས་ཊུའི་ཊར་ཐོག་ཧོང་ཀོང་ལ་རྒྱབ་སྐྱོར་གྱི་གནས་ཚུལ་སྤེལ་བའི་རྐྱེན་གྱིས། རྒྱ་ནག་གི་བརྒྱུད་ལམ་ཁག་ནས་NBA་སྤོ་ལོའི་སྐོར་གྱི་གནས་ཚུལ་སྤེལ་གྱི་མིན་པ་དང་། དེ་བཞིན་རྒྱ་ནག་གི་བཟོ་གྲྭ་ཁག་གིས་NBA་དང་མཉམ་ལས་མཚམས་འཇོག་བྱ་རྒྱུ་ཡིན་པ་སོགས་ཀྱི་གནས་ཚུལ་དེ་རིགས་ཡང་བསྐྱར་ཐོན་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། བཅས་མི་སེར་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། ཨ་མི་རི་ཀའི་སིལ་བུ་རྩེད་འགྲན་པ་ཨེ་ནིས་ཀན་དར་གྱིས་ཞི་ཅིན་ཕིང་ལ་གདུག་རྩུབ་ཅན་གྱི་སྲིད་དབང་སྒེར་འཛིན་པ་རེད་ཅེས་གསུངས་པར། ཕྱི་ཟླ་10་པའི་ཚེས་22་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས། རྒྱ་ནག་གཞུང་ནས་བོད་ནང་དུ་འཛུགས་སྐྲུན་ཡར་རྒྱས་བཏང་བའི་ལས་དོན་ལ་ཡག་པོ་རེད་ཟེར་རྒྱུའི་ཚབ་ཏུ། སིལ་བུ་རྩེད་འགྲན་པ་ཨེ་ནིས་ཀན་དར་གྱིས་འདི་ལྟ་བུའི་སྐྱོན་བརྗོད་བྱས་པར་ང་ཚོས་ནམ་ཡང་ཁས་ལེན་བྱེད་ཐབས་མེད་ཅེས་དང་། འདི་ནི་ཁོང་རང་ཉིད་ཀྱི་དྲིལ་བསྒྲགས་སྤེལ་ཐབས་དང་དོ་སྣང་ཡོང་ཐབས་སུ་དམིགས་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་ཨེ་ནིས་ཀན་དར་གྱིས་ཕྱི་ཟླ་10་པའི་ཚེས་22་རེས་གཟའ་པ་སངས་ཉིན་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པའི་གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་སྙིང་རྗེ་མེད་པའི་རྒྱ་ནག་གི་གཅིག་སྡུད་དབང་འཛིན་པ་ཞིག་ཡིན་པ་དང་། འཛམ་གླིང་ཡོངས་ཀྱི་མདུན་དུ་ཡུ་གུར་མི་རིགས་ས་ཡ་108་ཙམ་ངལ་རྩོལ་དོ་དམ་འོག་ཏུ་བཞག་ནས། བུད་མེད་ལ་བཙན་གཡེམ་དང་བཙན་ཤེད་ཀྱིས་སྐྱེ་སྒོ་བཀག་པ་སོགས་ཀྱི་བྱ་སྤྱོད་སྤེལ་བཞིན་ཡོད་པ་རྣམས་རེ་རེ་བཞིན་བརྗོད་དེ། རྒྱ་ནག་གཞུང་གིས་རྒྱལ་གཅེས་སློབ་གསོ་ཟེར་བའི་མིང་ཐོག་ནས་ཤིན་ཅང་ནང་གི་ཡུ་གུར་དང་ཁ་ཆེ་མི་རིགས་སྣ་མང་གི་ཐོག་གདུག་རྩུབ་གཏོང་བཞིན་པ་རྣམས་མཚམས་འཇོག་བྱེད་དགོས་པ་རེད་ཅེས་ཊུའི་ཊར་བརྒྱུད་ལམ་ཐོག་བརྙན་འཕྲིན་ཞིག་ཁོང་གིས་འགྲེམས་སྤེལ་གནང་ཡོད་པ་རེད། The Chinese government has been taking sweeping measures to crack down on the Uyghur people. Simply འདི་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཁོང་ལ་སྐྱོན་བརྗོད་བྱས་པའི་རྗེས་སུ་ཡོངས་ཁྱབ་ཀྱི་བསྒྲགས་གཏམ་སྤེལ་བ་ཐོག་མ་དེ་ཡང་ཆགས་ཡོད་པ་རེད། ཁོང་གིས་ད་དུང་ཤིན་ཅང་ནང་གི་ཡུ་གུར་དང་ཀ་ཛག་ཏུར་ཀ་བཅས་ཀྱི་མི་རིགས་མང་པོའི་མཁས་པ་དང་སྒྱུ་རྩལ་བ། ཤེས་ཡོན་ཅན་པ་མང་པོ་ཞིག་ཕྱི་ལ་འབྲེལ་བ་བྱེད་པ་དང་ཕྱི་ལ་བསྐྱོད་ཐབས་བྱེད་པའི་དབང་གིས་སློབ་གསོའི་ར་བ་ཟེར་བའི་ནང་དུ་བཅུག་ནས། བསམ་ཡུལ་ལས་འདས་པའི་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་འཛམ་གླིང་ཡོངས་ཀྱིས་སྐྱོན་བརྗོད་འབོད་སྒྲ་སྒྲོག་དགོས་པའི་འབོད་སྐུལ་གནང་འདུག། ཨོ་ལིམ་པིག་རྩེད་འགྲན་གྱི་སྔོན་འགྲོའི་བྱེད་སྒོ་གལ་ཆེ་ཤོས་ནི་དཔལ་འབར་རྩིས་སྤྲོད་བྱེད་རྒྱུ་དེ་ཡིན་པ་དང་། ཉིན་མོ་འདིར་རྡ་རམ་ས་ལར་བོད་རང་བཙན་སློབ་ཕྲུག་ཚོགས་པས་ཀྱང་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེར་སྤྱི་ཟླ་10་པའི་ཚེས་19་ཉིན་ལ་ཡ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ལ་ཡ། 2022་ལོ་ལ་ཡ་རྒྱ་ནག་ནང་ལ་ཚོགས་གཏན་འཁེལ་བའི་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་ལ་ཡ་ངོ་རྒོལ་མཚོན་ཆེད་དུ་ལས་འགུལ་སྤེལ་སོང་། ལས་འགུལ་གྱི་དེ་རིང་བརྗོད་བྱ་གཙོ་བོ་དེ་No Beijing Olympic2022་ཞེས་པ་དེ་རེད་ཤག། པེ་ཅིང་ནང་ལ་ཡ་རྒྱ་ནག་ལ་ཚོགས་ལ་ཉེ་བའི་ཨོ་ལིམ་པིག་དེ་གི་མེད་བྱས་ནས་འོ་དེ་འདྲ་བྱས་ནས་ལས་འགུལ་སྤེལ་གནང་སོང་། གཤམ་ལ་ཡ་ང་ཚོའི་ལས་འགུལ་བ་ཁག་ཅིག་ལ་ཡ་བཅར་འདྲི་ཞུ་ཡ་ཡིན། འཛམ་གླིང་རྩེད་རིགས་ཚོགས་ཆུང་ཡོད་ར། International Olympic Committee འདི་ཚོ་ཚང་མ་ལ་ཡང་ང་ཚོ་གི་རེ་སྐུལ་ཡིན། རྒྱལ་ཁབ་འདི་འདྲའི་ཅིག་ལ་ཁྱེད་ཚོ་གི་ཨོ་ལིམ་པིག་ཚོགས་ཡ་གི་གོ་སྐབས་ག་རེ་བྱས་ཕུལ་གྱི་ཡོད། ཨ་ནི་རྩེད་འགྲན་པ་འདི་ཚོ་ཡི་འདི་ན་མཉམ་ཞུགས་མ་བྱེད་རོགས་གྱིས། འོན་ཀྱང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་བསྟན་འཛིན་འཕགས་སྒྲོན་ལགས་ཀྱིས། འོན་ཏེ་གང་ཟག་IOC་གིས་རྒྱ་ནག་ལ་སྤྲད་དེ་མཐའ་གཅིག་ཏུ་ནོར་རེད་ལབ་ཡ་ར། ཨ་ནི་ཐོ་མཱས་བག་ཁོ་རང་གིས་འདི་ཡོད་ར། 2008་ལ་སྐད་ཆ་ཆེན་པོ་ཞེ་པོ་བཤད་ཡོད་རེད། རྒྱ་ནག་གིས་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཨ་ནི་ང་ཚོ་གིས་བི་ཡ་ཞིབ་འཇུག་བྱས་ཡིན་ལབ་རེད་ཡ། ཡིན་ནའི་ཞིབ་འཇུག་བྱེད་རྒྱུ་ད་འདོད་སྟོན་ཡ་ཡོད་མ་རེད། ཨ་ནི་རྒྱ་ནག་གིས་སྐད་ཆ་བཤད་རྒྱུ་ཚང་མ་ད་རྫུན་མ་ཡིན་པ་དཔེ་ཁ་གསལ་པོ་ཆགས་ཚར། ག་ལབ་ན་2008་ནས་ཕྱིན་ན་ད་ལྟ་བར་དུ་ལ་རང་ལུས་མེར་སྲེག་བཏང་མཁན་ནི་ཞེ་པོ་མང་པོ་འགྲོ་ཚར། དྲག་གནོན་རེད། དེ་ག་ནང་བཞིན་གྱི་མི་སེར་ཁྲག་སྦྱོར་དེ་འདྲ་བྱེད་དུས་ཙམ་པ། ང་རང་ཚོ་བོད་པ་གཅིག་དེ་འདྲས་བོད་པ་མང་པོ་ཅིག་ལ་ཡ་དེ་འདྲས་ཅིག་གནས་ཚུལ་ཅིག་ཐོན་དུས་ཙམ་ལ་ཡ་ང་རང་ཚོས་ཀྱི་ཡང་དེའི་ནང་ལོགས་ལ་ཡ་མཉམ་ཞུགས་མ་བྱས་པ་བྱས། དེ་ག་ནང་བཞིན་གྱི་དེའི་ནང་ལོགས་ལ་ཡ་ཁྱེད་འབྲེལ་བ་མེད་མདོག་མདོག་བྱས་བསྡད་པ་ཡིན་ན་དངོས་གནས་ངོ་ཚ་པོ་རེད་བསམ་གྱི་འདུག་རོ། དེ་དང་ཕྱོགས་མཚུངས་ནི་ད་རེས་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་ནག་གི་དགུན་དུས་ཨོ་ལིམ་པིག་ལ་ཡ་ངོ་རྒོལ་ཙམ་མིན་པར་ནི་བོད་མི་གནས་ཡུལ་འཛམ་གླིང་གི་ས་ཕྱོགས་ག་ས་ལ་ཡ་ ཨ་ནི་རྒྱ་ནག་གཞུང་གིས་ད་ལྟ་2020ལོ་ལ་ཡ་ཚོགས་ལ་ཉེ་བའི་ནི་དགུན་དུས་ཨོ་ལིམ་པིག་ལ་ཡ་ངོ་རྒོལ་རྣམ་པ་འདྲ་མིན་གྱི་ཐོག་ནས་སྤེལ་གྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་རྡ་རམ་ས་ལའི་མེག་ལོ་གྷན་ཇི་ནས་སྙན་སྒྲོན་ཞུ་གི་ཡོད། རིང་མིན་ཕྱི་ཟླ་10པའི་ཚེས་31ནས་དབྱིན་ཡུལ་མངའ་ཁོངས་སི་ཀོཊ་ལན་གྱི་གྲོང་ཁྱེར་གྷ་ལ་སི་ཀོ་རུ། རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐེངས་26པ་འཚོགས་འཆར་ཡོད་པ་དང་བསྟུན། ཕྱི་ཟླ་10པའི་ཚེས་22ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བདུན་ནས་ཚོགས་འདུ་དེ་དང་འབྲེལ། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་གླེང་སློང་དགོས་པ་ལས་འགུལ་སྤེལ་ཡོད་པ་རེད། སྐབས་དེར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས། ཁོར་ཡུག་ཚོགས་འདུ་འདིའི་སྟེང་འཛམ་གླིང་ཐོག་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་ངོས་འཛིན་བྱེད་དགོས་པ་མ་ཟད། འཛམ་གླིང་གི་ཁོར་ཡུག་སྐོར་གླེང་སློང་བྱེད་པའི་གནད་དོན་གཙོ་བོ་ཞིག་ཏུ་བརྗོད་དགོས་པ་སོགས་དགོས་འདུན་དོན་ཚན་གསུམ་བཏོན་ཡོད་པ་རེད། བློ་བཟང་དབྱངས་མཚོ་ལགས་ཀྱིས་ཐེངས་འདིའི་ཁོར་ཡུག་གི་ཚོགས་འདུ་འདིའི་སྟེང་བོད་མི་ཚོར་རྒྱལ་ཁབ་ཀྱི་ངོ་བོའི་ཐོག་ནས་ཞུགས་རྒྱུའི་ཐོབ་ཐང་མེད་ན་ཡང་། ཚོགས་འདུ་དང་འབྲེལ་ས་གནས་དེ་རང་དུ་བོད་ཀྱི་ཁོར་ཡུག་འགྱུར་ལྡོག་སྐོར་ནས་ཞུ་གཏུག་དང་གཏམ་བཤད་སོགས་ཀྱི་ལས་རིམ་གོ་སྒྲིག་བྱ་རྒྱུ་ཡིན་པ་དང་། ཐེངས་འདིར་རྒྱལ་སྤྱིའི་སྟེང་གོ་ལའི་གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐད་དོ་སྣང་ཆེན་པོ་བྱེད་བཞིན་ཡོད་སྟབས། བོད་མཐོ་སྒང་གི་ཁོར་ཡུག་དང་འབྲེལ་ནས་རྒྱ་ནག་ལ་དེ་སྔ་ལས་ལྷག་པའི་གནོན་ཤུགས་སྤྲོད་ཐུབ་པའི་རེ་བ་ཡོད་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐེངས་26པ་འདིའི་སྐབས་རྒྱལ་ཁབ་190ནས་འཐུས་མི་མཉམ་ཞུགས་གནང་གི་ཡོད་པ་དང་། ཚོགས་འདུ་དང་འབྲེལ་ནས་གཙོ་བོ་རྒྱལ་ཁབ་སོ་སོའི་མཁའ་རླུང་འབག་བཙོག་ཉུང་འཕྲི་ཇི་ལྟར་གཏོང་རྒྱུའི་འཆར་གཞི་དང་། ཕྱི་ལོ་2015ལོར་པེ་རིས་གྲོས་མཐུན་གྱི་འབྲུ་དོན་ལྟར། གོ་ལའི་ཚ་དྲོད་སེལ་ཤི་ཡས་ཌིག་རི་1.5ལས་མ་བརྒལ་བའི་ཐག་གཅོད་དེ་ཇི་ལྟར་ལག་བསྟར་བྱ་རྒྱུ་ཡིན་མིན་སྐོར་གྲོས་བསྡུར་གནང་གི་ཡོད་པ་རེད། བཙན་བྱོལ་ནང་གི་དགོན་པ་ཐོག་མ་ཐུབ་བསྟན་བཤད་སྒྲུབ་འཕེལ་རྒྱས་གླིང་གི་ནང་བོད་ནས་གདན་འདྲེན་ཞུས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་མང་པོ་ཞིག་བཞུགས་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་འདིའི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། རྒྱ་གར་བྱང་ཤར་ཨུ་ཏར་ཁནྡ་མངའ་སྡེའི་མ་སུ་རི་བོད་ཀྱི་གཏན་སློབ་ཀྱི་ཉེ་འཁྲིས་སུ་ཆགས་པའི་བཤད་སྒྲུབ་འཕེལ་རྒྱས་གླིང་ནི་གོང་ས་མཆོག་གི་ལམ་སྟོན་བཞིན་ཕྲེང་རིང་པཱ་ལགས་དང་ཨ་མ་ལགས་རྣམ་གཉིས་ཀྱིས་ཐུགས་འགན་བཞེས་ཏེ། ཕྱི་ལོ་1963ལོའི་ལོ་མཇུག་ཙམ་དུ་གསར་བཞེངས་ཀྱིས་གོང་ས་མཆོག་གིས་དབུ་འབྱེད་གནང་ཡོད་འདུག། དེའི་ས་ཆ་དེའི་སྒང་དུ་རུ་སྔོན་མ་རྒྱ་གར་གྱི་བ་ཕྱུགས་ཀྱི་ལྟ་བུ་འཚོང་མཁན་གྱི་ཅིག་རྩྭ་ཁང་ཁང་པ་ཐེབས་ཆག་དེ་འདྲའི་གྲབས་སུ་དེའི་ས་ཆ་དེའི་སྒང་ལ་ཡོད་རེད། ས་ཆ་དེ་དེ་འདྲའི་གྱེན་རྒྱུག་སྡུག་ཅག་མང་བྱས་ནས་གཡང་གཟར་པོ་དཔེ་ཞོག་པོ་ཡག་པོ་ཡོད་མ་རེད། དེ་འདྲ་མེད་དུས་ཙང་ནས་ཨ་ནི་དུ་རུ་ཕྲེང་རིང་ཨ་མ་དང་ཕྲེང་རིང་པཱ་ལགས་ཁོ་རང་གཉིས། ཕྲེང་རིང་པཱ་ལགས་མ་སུ་རི་སློབ་སྤྱི་རེད། ཕྲེང་རིང་ཨ་མ་བོད་ཁྱིམ་གྱི་དྲུང་ཆེ་རེད། ཨ་ནི་ཁོ་གཉིས་ཀྱི་ཕར་ཅིག་ག་རེ་ཟེར་དགོངས་པ་འདྲ་ཅིག་གནང་ཟིན་ནས་ཁུ་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས། རྒྱལ་བ་རིན་པོ་ཆེ་སྙན་སེང་ཞུས་དུས་ཙང་ནས་ཨ་ནི་དེ་ཡག་པོ་འདུག་ཟེར་ནས་ཨ་ནི་དེའི་དགོན་པ་དེ་བཞེངས་ཡས་དེ་ཕྲེང་རིང་གི་ཁོ་རང་སྐུ་ངོ་ཁོ་རང་གི་ཐིག་ཚད་རྒྱག་ཡས་དང་ཅིག་བཟོ་ལྟ་སྟོན་ཡས་དང་དུང་ཁོ་རང་ཨིན་ཇི་ནེ་རི་མཁས་པ་ཞེ་པོ་རེད་པ་འདུག་ཨང་། དགོན་པ་གསར་རྒྱག་སྐབས་མ་སུ་རིའི་གཡས་གཡོན་དུ་ཡོད་པའི་བོད་པ་ཚོས་མ་བསྐུལ་དང་བླངས་ཀྱི་སྒོ་ནས་ཨར་ལས་དང་གྱང་བརྩིགས་པ། ཐོག་བཀབ་པ་སོགས་བྱས་ཡོད་འདུག། ང་ཚོ་མི་མང་དུས་ཚོད་ཙམ་མི་མང་མང་པོ་འདྲ་པོ་ཡོད་རེད། གཡས་གཡོན་ས་ཁྲ་རྒྱུག་མཁན་ཁོང་ཚོ་ཉིན་མོ་ཁོ་རང་ཚོ་ས་ཁྲ་རྒྱུག་ག་ལ་ཕྱིན། ཡང་དགོང་དག་ས་རྡོ་འདྲ་པོ་དེ་འདྲའི་ཨོ་ནུ་རི་ཞལ་འདེབས་ཕུལ། དེ་འདྲའི་དེ་འདྲའི་བྱས་བྱས་ནས་ཨ་ནི་དགོན་པ་དེ་ཡར་བཞེངས་དེ་འདྲ་རེད། དགོན་དེ་ཡི་ནང་བོད་ནས་གདན་འདྲེན་ཞུས་པའི་སྣར་ཐང་བཀའ་འགྱུར་གྱིས་མཚོན་པའི་གསུང་རབ་རྙིང་པ་རྩ་ཆེན་མང་པོ་ཞིག་བཞུགས་ཡོད་ཅིང་། དེ་བཞིན་ཐོད་པ་གཙོ་འཁོར་གྱིས་མཚོན་པའི་འཇིམ་སྐུ་བྱོན་ལེགས་ཤིང་བྱིན་ཅན་མང་པོ་ཞིག་བཞུགས་ཡོད་འདུག། གཙོ་བོ་དེ་འོག་ལ་འདུ་ཁང་ནང་ལ་སྟོན་པ་གཙོ་འཁོར་གསུམ་རེད་བ། ཨ་ནི་གང་བཀའ་འགྱུར་ལྷ་ཁང་ནང་ལ་ཨ་ནི་ཞོགས་ཡོང་ངོ་དེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བྱས། ཨ་ནི་དེ་ནས་ཡར་འགྲོ་དུས་མཁན་སློབ་ཆོས་གསུམ་བྱས། ཨ་ནི་དཀྱིལ་དེ་རྒྱལ་བ་འོད་དཔག་མེད་སྐུ་བྱས། ཨ་ནི་ཚུར་ཕྱོགས་དེ་རྗེ་ཡབ་སྲས་གསུམ་བྱས། ཨ་ནི་དེའི་ཚུར་ཕྱོགས་ཀྱི་ལྷོ་ངོས་དེ་ནི་རྗེ་བཙུན་བྱམས་པ་མགོན་པོ། འོ་སྐུ་འདི་འདྲའི་གསུམ་འདུག། འོ་དེ་ཚོ་ད་བྱིན་རླབས་འཇིམ་སྐུ་བྱས་བྱིན་རླབས་ཆེན་པོ་ཞུ་ཟེར་གྱི་འདུག། དགོན་པ་གསར་རྒྱག་སྐབས་གོང་ས་མཆོག་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་བསྐྱངས་སྲིད་ཡོད་ཀྱང་། དགོན་པ་འདི་ཡི་ནང་སྔ་ཕྱི་བསྡོམས་ཐེངས་བཞི་ཙམ་ཞིག་ཞབས་སོར་འཁོད་དེ་བཞུགས་ཞག་གནང་མྱོང་ཡོད་པ་དང་། དེ་བཞིན་དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་དཔལ་རྒྱལ་དབང་ཀརྨ་པ། ལྡན་མ་བློ་ཆོས་རིན་པོ་ཆེས་གཙོས་པའི་རིས་མེད་སྐྱེས་ཆེན་མང་པོ་ཞིག་ཆིབས་བསྒྱུར་གྱིས་བཞུགས་ཞག་སོགས་གནང་མྱོང་ཡོད་འདུག། དགོན་པ་འདི་ཡི་ནང་སྔ་མོ་ཡིན་ན་ཚེས་10ཚུགས་པའི་ངོས་ནས་ཚེས་10་25དང་། དེ་བཞིན་མ་སུ་རི་བོད་ཁྱིམ་གྱི་ངོས་ནས་བཀའ་འགྱུར་དག་འདོན་གྱིས་མཚོན་པའི་ལོ་ལྟར་ཆོས་ཕྱོགས་ཀྱི་མཛད་སྒོ་ཁག་གནང་སྲོལ་ཡོད་པ་རེད་འདུག། མ་སུ་རི་ཆོས་ཀྱི་རེད། དེ་འདྲའི་དེ་བར་ག་རེ་ཁོང་ཚོ་ཆོས་ཕྱོགས་ཤེས་མཁན་འདྲ་པོ་དེ་འདྲའི་ཨ་ནི་ཅིག་ག་རེ་ཟེར་ལོ་གཅིག་གི་ཟླ་བ་དེའི་ནང་ལ་12པའི་29དེ་ལ་ནོར་གྱི་དགུ་ཐོག་འདྲ་པོ་ཞིག་ཁྲམ་ཁྲམ་འདི་ཚོ་ཁྲབ་ཞོ་པོ་ཏིག་པོ་ཅིག་གི་བོད་པའི་ཆ་ཚུལ་རབ་ལོག་སྲོལ་ད་ག་གང་བྱེད་ཀྱི་རེད། རྩ་བའི་དགོན་པ་འདི་ལ་ཐོག་བརྩེགས་གཉིས་ཡོད་ཅིང་འོག་ཐོག་ཏུ་ཚེས་10་25ཚོགས་ཡུལ་དང་། སྟེང་ཐོག་ཏུ་གོང་ས་མཆོག་གི་གཟིམ་ཆུང་དང་། དགོན་པ་འདི་ལ་སྔ་མོ་ནས་དཀོན་གཉེར་ཞིག་ལས་གཞན་གྲྭ་པ་སོགས་མེད་ཅིང་། ཁོང་གིས་འདུ་ཁང་ཕྱི་ནང་གཙང་ཉར་བྱེད་ཀྱི་ཡོད་པ་རེད་འདུག་དགོན་པ་ནི་བཙན་བྱོལ་ནང་གི་དགོན་པ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། འདིའི་ནང་བོད་རང་ནས་གདན་འདྲེན་ཞུས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་མང་པོ་ཞིག་བཞུགས་ཡོད་པ་རེད་འདུག་ཆར་པ་དང་ཐིགས་ཟག་སོགས་ཀྱི་དཀའ་ངལ་འོག་དགོན་པ་འདི་ཡི་ཐོག་དང་ཀ་རྩི་སོགས་ཉམས་གསོ་ཅུང་ཟད་བྱས་ཡོད་པ་ལས་གཞན་ཚང་མ་རང་སོར་གནས་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་གང་སར་ནད་ཡམས་ཁྱབ་གདལ་གྱི་གནས་སྟངས་ཞི་འཇགས་སུ་སོང་མེད་སྟབས། རྣམ་པ་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མཚམས་འདིར་བོད་ནང་གི་སྒྱུ་རྩལ་བ་ཚེ་དབང་ལྷ་མོ་ལགས་དང་དགེ་རྒན་པད་མ་གཉིས་ཀྱིས་བླངས་པའི་གླུ་གཞས་ཁྲ་ཞེས་པར་མཉམ་དུ་རོལ་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས། འཇིག་རྟེན་སྟོང་ཁྲ་མེད་ཁྲ། ཚོང་བ་ཕྱི་ཁྲ་ནང་ཁྲ། མི་ཚོ་ཨ་ཁྲ་བ་ཁྲ། ང་ལ་ཁྲ་མོ་མ་ནོ། ང་ལ་ཁྲ་མོ་མ་ནོ། ཞོགས་པ་ཡ་ཞོགས་པ་ཡ་ཡེ། འདི་ཁྲ་ཁྲ་མ་སོང་། ཆུ་འདི་ཁྲ་ཁྲ་མ་སོང་། ཁྱེད་ལ་གདུང་བའི་ལས་འདི། ད་དུང་ཆུ་རྒྱུ་གྲོང་ཡོང་། ད་དུང་ཆུ་རྒྱུ་གྲོང་ཡོང་། སྨན་ཁུར་ཡ་སྨན་ཁུར་ཡ་ཧོ་ཧོ། ལུས་པོ་ཁྲ་ཁྲ་མ་ནོ། སེམས་པ་ཁྲ་ཁྲ་མ་ནོ། རང་སེམས་ཤོར་བའི་མི་ལ་གཏམ་རྒྱ་ཁྲ་ཁྲ་མ་ནོ། ཨོ་ཁྲ་ལ་ཨོ་ཁྲ་ལ་ཨོ་ཁྲ་ལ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 ། གྲོང་ཁྱེར་བརྒྱ་ཕྲག་སྟོང་ཕྲག་ལོ་བའི་ཁྲི་ཕྲག་འབུམ་ཕྲག་ལོ་ཆུང་སེམས་པ་ཁྲ་ཁྲ། ང་ལ་ཁྲ་ལ་མ་གཏོང་། ང་ལ་ཁྲ་ལ་མ་གཏོང་། ཞོགས་པ་ཡ་ཞོགས་པ་ཡ་ཡེ། ན་འདི་ཁྲ་ཁྲ་མ་སོང་། ཚུལ་འདི་ཁྲ་ཁྲ་མ་སོང་། ཁྱེད་ལ་འཁྲེང་བའི་སེམས་འདི། ང་དང་ཚིག་གི་བཙན་ཡོང་།